Welcome back to Deep Platform. Please subscribe. ཁ་བྱང་དུས་རབས་གསར་བའི་གངས་ཅན་སྐྱེས་མ་གི་འགན་འཁྲི་ཟེར་ནོ་འདི་གཙོ་བོ་ཡིན། དེ་རྒྱུ་མཚན་གང་ཡིན་ཟེར་ན། ད་ནངས་སྔ་དྲོ་རྒན་རྣམ་པ་གི་མང་ང་གི་གསུངས་ད། བུད་མེད་ཀྱི་བདེ་ཐང་གི་སྐོར་ནས་མང་ང་ཟིག་གསུངས་ད། དེའི་མི་ཚད་གི་ད་ཕྱི་དྲོ་ཡང་བུད་མེད་ཀྱི་མ་འོངས་པ་གི་ལས་གཏོད་ར་དེ་འཕྲོ་ནས་རང་རང་སོ་སོ་གི་འཇོན་ཐང་ར་འདི་འཕེལ་རྒྱས་གི་གཏོང་རྒྱུ་འདིའི་སྐོར་ནས་ཡང་ད་ལམ་སྟོན་མང་ང་ཟིག་ཡིན་ད། དེ་བྱས་ན་སྤྱིར་བཏང་གི་བཤད་ལས་ཡོང་ན་ད་དུས་རབས་གསར་བ་འདིའི་ནང་ང་མཚོན་ནས་ཡོང་རྒྱུ་ན་ང་ཚོ་མཚོན་ན་ངེས་པར་དུ་ད་འགན་འཁྲི་ལྗིད་གི། དེའི་རྒྱུ་མཚན་གྱིས་ངས་འདིའི་ཁ་བྱང་འདི་ད་སྤྱིར་བཏང་གི་ཁ་བྱང་ཕལ་བ་གི་ལོག་ད་ཁར་ཡིན་ན་ཡང་ང་ཚོ་གི་ད་མ་འོངས་པ་ན་འདང་རྒྱག་དགོས་ནོ་ར་ཤུགས་རྒྱག་དགོས་ནོ་དེ་གང་རེད་ཟེར་ན། དུས་སྐབས་གསར་བ་གི་ཡང་ན་འདི་དུས་རབས་གསར་བ་གི་གངས་ཅན་སྐྱེས་མ་རྣམས་གི་འུ་ཆོ་འགན་འཁྲི་ཟིག་ཆེན་པོ་ཟིག་ཡོད་ནོ་འདིའི་ཕྱོགས་ཤུགས་རྒྱག་དགོས་ནོ་དེ་མ་འོངས་པ་གི་ཁ་ཕྱོགས་ཟིག་ཡང་རེད། དེ་ནས་ང་ཚོ་གི་འདི་ལ་ད་བསམ་གཞིག་བཏང་ནས་མི་ཚད་གི་འདིའི་ཐད་ནས་རང་རང་གི་འཆར་འགོད་ཟིག་བཟོ་རྒྱུ་དེ་གལ་ཆེན་ཟིག་རེད་བསམ་གི། དེ་བྱས་ན་ངས་འདིའི་ཁ་བྱང་ང་ད་བདེ་ཐང་། འཇོན་ཐང་། ཐོབ་ཐང་འདི་མོ་ཟིག་གི་གསུམ་བཤད་ཡོད། ད་འདི་ཕྱོགས་གསུམ་ནས་བཤད་རྩིས་ཡོད། ཡང་ཅིག་བཤད་ན་འདི་གསུམ་པོ་མཉམ་དུ་འབྲེལ་ལས་བསྡད་ནི་ཟིག་རེད། རྒྱུ་འབྲས་ཀྱི་འབྲེལ་བ་ཡོད་ནི་ཟིག་རེད། དེ་བྱས་ན་ད་ནངས་སྔ་དྲོ་རྒན་རྣམ་པ་གི་གསུངས་ད་བུད་མེད་ཀྱི་བདེ་ཐང་གི་སྐོར་ནས་མང་ང་ཟིག་བཤད་ད། དེ་བྱེ་བྲག་གི་བཤད་ལས་སོང་ན་ངོ་མ་དོན་གི་ཁ་སང་དེ་རིང་གི་ང་ཚོ་སྤྱི་ཚོགས་ཀ་མཚོན་ནས་ཡོང་རྒྱུ་ན་བུད་མེད་ལོ་35་གི་ཡན་ཆད་ན་བདེ་ཐང་100%ཡོད་ནི་ཟིག་ཧ་ལམ་དཀོན་གི། དེ་ངས་རྒན་འབྲུག་ཤམ་ཚེ་རིང་ལ་སོགས་པ་གི་ད་ཤེས་ནི་རེད། སྔོན་ན་ངས་ལོ་ད་ཧ་ལམ་ལོ་15་གི་རིང་ང་ངས་འདིའི་ཕྱོགས་ནས་ཅིག་རང་གི་དགེ་རྒན་གི་ལས་ཀ་གི་ཞོར་ནས་འདིའི་ཕྱོགས་ད་མདོ་སྨད་གི་ཕྱོགས་མང་ང་ཟིག་ཅིག་ང་གི་ཚོད་གི་སོང་ངས་ར་ཉམས་ཞིབ་ཡིན་ན། ད་བུད་མེད་མང་ང་ཟིག་བདེ་ཐང་དུ་ད་ཚུར་དགོས་ནི་རེད། ཅིག་ཆ་ཚང་བ་ཟིག་མེད་གི། དེ་དོན་གི་བདེ་ཐང་འདི་བུད་མེད་གི་བདེ་ཐང་ཡིན་ནི་མི་ཚད་གི་མིའི་རིགས་གི་བདེ་ཐང་རེད། བུད་མེད་ཁོ་ན་གི་བདེ་ཐང་མ་རེད། བྱེ་བྲག་བཤད་ཡོང་ན་ང་ཚོ་བུད་མེད་གི་བདེ་ཐང་འདི་མི་གཞན་པ་ལ་བསྡུར་ན་ཡང་ན་སྐྱེས་པ་ལ་བསྡུར་ན་ཡང་ན་མི་རིགས་གཞན་པ་ལ་བསྡུར་ན་བོད་གི་བུད་མེད་གི་བདེ་ཐང་འདི་ཞན་པོ་ཡིན་ནོ་དོན་གི་ང་ཚོ་གི་འདི་བྱེ་བྲག་བབས་པའི་ར་འདི་མོ་གི་བགྲོ་གླེང་ཆེན་པོ་ཟིག་འཚོགས་གི་ཚང་མ་ཡང་སྐུལ་མ་དང་ཡང་ན་མཉམ་འཇོག་ཡེད་དགོས་ནོ། རང་རང་གི་རང་ལས་ལ་བདག་ཡེད་དགོས་ནོ་འདི་སྐོར་ནས་སྐུལ་ལྕག་གཏོང་དགོས་ནི་རེད། བརྡ་རྒྱག་དགོས་ནི་རེད། ཡིན་ན་ཡང་ཕྱོགས་ཆེ་ས་ཟིག་ནས་བཤད་ཡོང་ན། བདེ་ཐང་འདི་བུད་མེད་ཀྱི་བདེ་ཐང་ཁོ་ན་ཡང་མ་རེད། མིའི་རིགས་ཀྱི་བདེ་ཐང་རེད། སྐྱེས་པ་གི་བདེ་ཐང་རེད། སྐྱེས་མ་གི་བདེ་ཐང་རེད། རྒན་པོ་གི་བདེ་ཐང་རེད། གཞོན་པ་གི་བདེ་ཐང་རེད། སྤྱིར་བཏང་ང་ཚོ་མཚོན་ནས་ཡོང་རྒྱུ་ན་གཞོན་པ་ཞ་ཡི་ལོ་ཆུང་ཟིག་ཡིན་ན་བདེ་ཐང་དུ་བསམ་མི་དགོས་གི་བསམ་ནི་རེད། ཡིན་ན་ཡང་ཁ་སང་དེ་རིང་ང་ཚོ་ཟས་རིགས་ར་གཟུགས་ཡོད་པ་དང་གཟུགས་མེད་པ་མང་ང་ཟིག་གི་ང་ཚོ་ལོ་ཆུང་གི་བདེ་ཐང་ཉམས་མི་འགྱོ་གི་ནོ་འདི་ཚབས་ཆེན་ཟིག་རེད། དེ་ནས་ཆེ་ཕྱོགས་བཤད་ལས་ཡོང་ན་མིའི་རིགས་ཀྱི་བདེ་ཐང་འདི་ས་སྒང་ཧྲིལ་བོ་གི་བདེ་ཐང་ཡང་རེད། སེམས་ཡོད་པའི་མི་དང་སེམས་མེད་པའི་རི་ཆུ་ནགས་ཚལ་སའི་གོ་ལ། འདི་གཉིས་ཀ་གི་བདེ་ཐང་མཉམ་དུ་ལྟ་དགོས་ནི་ཟིག་ཡང་རེད་བསམ་གི། ང་རང་གི་མཚོན་ནས་ཡོང་རྒྱུ་ན། དེ་བྱས་ནང་ན་བུད་མེད་ཀྱི་བདེ་ཐང་གི་སྐོར་ནས་ད་ནངས་རྒན་རྣམ་པ་གི་མང་ང་གསུངས་ད་ཧ་ལས་པ་རེད་ད། ངེས་པ་དོན་གི་ཉམས་ཞིབ་ཡེད་ད་བཏང་ངེ་ར་གནད་དོན་གང་ནས་འབྱུང་ནི་རེད། འབྱུང་རྐྱེན་གང་རེད། ཐག་ཆོད་གཅོད་དགོས་གི། རྒན་ཆོས་དཔལ་བཟང་པོ་ལ་སོགས་པ་གི་ལོ་མང་པོ་ལ་ཤུགས་རྒྱག་ཡོད་ནི་རེད། དངོས་གནས་བཤད་ན། རྒན་ཆོས་དཔལ་བཟང་པོ་ལྟ་བུ་ཟིག་ཡིན་ན་ནུབ་བྱང་མི་རིགས་སློབ་ཆེན་ནང་ནས་མཐར་ཕྱིན་ནས་ལོ་མང་པོ་འགོར་སོང་ནི་རེད། དེའི་རྗེས་ནས་ཁོ་ནུབ་བྱང་མི་རིགས་སློབ་ཆེན་གི་ནང་ང་ཡོང་འཆད་ཁྲིད་ཅིག་ཨེ་ཛི་གི་སྐོར་ནས་འཆད་ཁྲིད་ཅིག་ཡེད་མྱོང་ང་། སྐབས་དེ་དུས་ས་སོ་ཁོས་དཔེ་འཇོག་ཟིག་ནོ་ངས་ད་ལྟ་ད་རུང་བརྗེད་ཀྱི་མེད། ཨེ་ཛི་གི་གནད་དོན་འདི་ཆི་མོ་ཟིག་རེད་ཟེར་ན་སྤྱང་ཚོགས་ཟིག་རེད་ཟེར། ཨེ་ཛི་གི་ནད་འདི་སྤྱང་ཚོགས་ཟིག་རེད་ཟེར། ང་ཚོ་གི་མི་སོ་སོ་ཆི་མོ་ཟིག་རེད་ཟེར་ན་ལུག་ཁྱུ་ཟིག་རེད་ཟེར། འོ་ན་ཨེ་འགོག་རང་འདུན་པ་སོ་སོ་ཆི་མོ་ཟིག་རེད་ཟེར་ན། ལུག་ཁྱུ་དང་སྤྱང་ཚོགས་ཀྱི་བར་ན་ཡོད་པའི་ལུག་རྫི་ཟིག་རེད་ཟེར། ཁོང་ཆོས་ཨེ་ཛི་འདི་གིས་འགོག་གོ་ནི་རེད་དྲ། སྤྱང་ཚོགས་ཀྱི་ཁོང་ཆོ་ལོག་པ་ཟེར་གི་ཟེར་གི་ཟེར་གི་ལུག་ཁྱུ་གི་ནང་ཐོན་གོ་གི་ཟེར། དེ་མོ་དཔེ་འཇོག་རྩ་ཡ་ཡིན་ནི་རེད། འདི་མོ་གི་སྐད་ཆ་རྣ་ལ་ཁྱེར་ནས། འདི་མོ་གི་སྐད་ཆ་དང་ལེན་ཐུབ་ནས། ཁ་ཡོད་ལག་ཡོད་ཀྱི་དོན་དག་འདི་མོ་བཤད་ལས་འདི་མོ་བསྒྲགས་ཡིན། དེ་བྱས་ན་ང་ཚོ་གི་རང་རང་གི་རང་རང་རང་ལས་བདག་ཐུབ་དགོས་གི་ད། དེ་རྒྱུ་མཚན་ནི་ངས་འདིའི་སྐོར་ནས་ངས་མང་ང་ཟིག་བཤད་རྩིས་མེད། དེ་བྱས་ན་ད་ཆ་ངས་བཤད་དང་བདེ་ཐང་ར་འཇོན་ཐང་ར་ཐོབ་ཐང་འདི་ཆོ་རྒྱུ་འབྲས་ཀྱི་འབྲེལ་བ་ཡོད་གི། ད་ང་ཚོ་མཚོན་ནས་ཡོང་རྒྱུ་ན་བདེ་ཐང་དང་ཐོབ་ཐང་འདི་དགོས་ན་ཐོག་མར་འཇོན་ཐང་རག་ལས་ཡོད་གི། ང་ཚོ་རེད། འཇོན་ཐང་དང་འདི་ཐོབ་ཐང་འདི་དགོས་ན་ཐོག་མར་འདི་བདེ་ཐང་རག་ལས་ཡོད་གི། བདེ་ཐང་མེད་དུས་ས་སོ་དཔེ་འཇོག་རྒྱུ་ན་ང་ཚོ་ཆམ་པ་དྲན་ཆག་ཟིག་བྱུང་ན་ར་ལས་ཀ་ལས་མི་ཐུབ་གི། དེ་ཐོག་ནས་ར་སྤྲོད་ལས་ཐུབ་གི། དེ་བྱས་ན་བདེ་ཐང་དེ་ལ་ཆི་མོ་ཟིག་རེད་ཟེར་ན། བདེ་ཐང་དེ་ལ་རིགས་གཉིས་ཡོད་གི། གཅིག་དེ་ཀོ་ལུས་གི་བདེ་ཐང་རེད། གཅིག་དེ་ཀོ་སེམས་གི་བདེ་ཐང་རེད། ལུས་གི་བདེ་ཐང་གི་གནོད་བྱེད་དེ་ད་ནངས་རྒན་རྣམ་པ་གི་མང་ང་གསུངས་ད། མདོར་བསྡུས་ཡོང་ན་ལུས་ཀྱི་བདེ་ཐང་དེ་ཟས་རིགས་ར་སྤྱོད་ལམ་གཉིས་ཀ་རེད། ད་ང་ཚོ་གསོ་བ་རིག་པ་གི་སྒང་ནས་བཤད་ཡོང་ན། རླུང་མཁྲིས་པ་བད་ཀན་ས་ཆུ་མེ་རླུང་བ་འདྲེས་བསྡད་ནོ་དེ་ཁོང་རྣམ་པ་གི་ཡང་དང་ཡང་དུ་ཡང་དང་ཡང་དུ་གསུངས་མྱོང་ནི་རེད། ད་ང་འདྲ་འདྲ་ཟིག་གི་འདི་ནས་ཤོད་མི་ཤོད་ཡེ་མི་དགོས་གི། སེམས་ཀྱི་བདེ་ཐང་གི་གནོད་བྱེད་དེ་གང་ན་ཡོད་གི་ཟེར་ན། གཞན་གྱི་གཉའ་གནོན་འདྲ་རང་གི་སྒྱིད་ལུག་རང་གི་བག་འཁུམ་དེ་གཉིས་ཀ་ན་ཡོད་གི་བསམ་གི། དེ་བྱས་བཏང་ན་དེ་གཉིས་ཀ་ཕྱི་དང་ནང་གི་རྐྱེན་གཉིས་ཡོད་གི། གཞན་གྱི་གཉའ་གནོན་ཟེར་ན། ཨོ་ང་ཚོ་གི་བུད་མེད་ལ་མཚོན་ནས་ཡོང་རྒྱུ་ན། སྐྱེས་པ་གི་སྤྱི་ཚོགས་འདིའི་ནང་ནས་དངོས་གནས་བཤད་ན་གཟུགས་ཡོད་མེད་ཀྱི་སྒོ་ནས་གཉའ་གནོན་མང་ང་ཟིག་མྱང་གི་ཡོད་ནི་རེད། སྤྱིར་བཏང་གི་ད་ནང་ཁོང་རྣམ་པ་གི་གསུང་གོ་གི། འཛམ་བུ་གླིང་གི་གནས་ཚུལ་འདི་བལྟས་ཡོང་རྒྱུ་ན་འཛམ་བུ་གླིང་གི་ཡུལ་གྲུ་སོ་སོ་ན་ཕོ་མོ་གཉིས་ཀ་འདྲ་མཉམ་མ་རེད། དེ་མིན་ནོ་ས་ར་ག་ར་རེད། ཡིན་ན་ཡང་དེ་ལ་ཁྱད་པར་ཡོད་གི། ང་ཚོ་བོད་ལ་མཚོན་ནས་ཡོང་རྒྱུ་ན། དཔེ་འཇོག་རྒྱུ་ན་ཁའི་དགོང་མོ་གི་རྒྱན་གོས་གི་ཤོམ་འགྲོ་ར་ཁ་རྩང་གི་རྒྱན་གོས་གི་སྐོར་གི་བགྲོ་གླེང་མཚོན་ནས་ཡོང་རྒྱུ་ན། དེའི་ཐོག་ནས་ཆི་ཟིག་བཤད་ཐུབ་གི་ཟེར་ན། ཨོ་བོད་གི་རྒྱུ་ནོར་ཐམས་ཅད་གོ། གསེར་དངུལ་ཐམས་ཅད་གོ། གཡུ་བྱུར་ཐམས་ཅད་གོ་བུ་མོ་རྣམས་གི་ཐོག་ན་ཡོད་གི། ཁྱིམ་ཚང་ཆི་མོ་ཟིག་ཡིན་ན་ར་བུ་མོ་གི་མགོ་རྒྱན་དང་ལུས་རྒྱན་དང་རྭ་རྒྱན་དང་སྐེ་རྒྱན་ལ་སོགས་པ་ཁྱིམ་ཚང་དེ་གི་ནོམ་པ་ཡོད་ཚད་གོ་བུ་མོ་གི་ཐོག་ན་ཡོད་གི། དེ་ཁ་རྩང་གི་ཚོགས་འདུ་བགྲོ་གླེང་ར་ཁའི་དགོང་མོ་གི་རྒྱན་གོས་འགྲན་བསྡུར་གི་ད་ར་སྤྲོད་ཡེད་ཐུབ་གི། དེའི་ཐོག་ནས་བཤད་ལེ་ཡོང་རྒྱུ་ན་ང་ཚོ་ཐོབ་ཐང་ཡོད་གི། ཡིན་ན་ད་དུས་རབས་གསར་བ་ངས་ད་བཤད་གོ་ནོ་དུས་རབས་གསར་བ་གི་ནང་ང་ཚོ་ཕྱི་གི་ལུས་ཐོག་གི་གསེར་དངུལ་ར་རྒྱན་གོས་ཙམ་ཟིག་གི་མི་ཆོག་གི། དུས་རབས་གསར་བ་གི་ནང་ང་བཤད་གོ་ང་ཚོ་ནང་གི་བློ་སྦྱོང་ར་ནང་གི་འཇོན་ནུས་ར་ནང་གི་ལྷག་བསམ་ར་ནང་གི་ཤེས་རབ་དེ་དགོས་གི། ངས་ད་ལྟ་འདང་བརྒྱབ་ན་ལོ་སྟོང་ཕྲག་གི་རིང་ང་བུད་མེད་རྣམས་གི་ཕྱི་གི་ལུས་ལ་རྒྱན་གོས་གསེར་དངུལ་དག་ཡོང་ཟིག་ཡང་ཞིག་བཤད་ན་དེ་རི་སྐྱེས་ཟིག་ར་རེད། ཀླད་པ་གྱུར་སྐྱེས་ཟིག་ར་རེད། དོན་དམ་པའི་བོད་ཀྱི་བུད་མེད་ཀྱི་ལོ་རྒྱུས་འདི་བལྟས་ཡོང་རྒྱུ་ན་ཧ་ལས་པ་རེད། ཆི་གི་ཧ་ལས་པ་རེད་ཟེར་ན། བཙན་པོ་གི་སྐབས་ནས་ད་ལྟའི་བར་དུ་ངས་ལོ་10་ཐམ་པ་གི་རིང་ངས་འདི་གི་ཉམས་ཞིབ་ཡོང་ན་དེ་བོད་ཁོ་ན་མ་རེད། འཛམ་བུ་གླིང་གི་ཡུལ་གྲུ་སོ་སོ་མཚོན་ནས་ཡོང་ན་རྒྱལ་ཁབ་ཟིག་ཉག་ཕྲ་ཡིན་འགྱོ་གོ་དུས། རྒྱལ་རབས་ཟིག་རྒྱུད་ཆད་ལས་འགྱོ་གོ་དུས། ཁྱིམ་ཚང་རྒུད་ལས་འགྱོ་གོ་དུས་ས་སོ་བུད་མེད་གི་སྐྱོ་གོ་གི། དེའི་ལོ་རྒྱུས་དེ་མང་བ་ན་ང་ཚོ་གི་མུ་མཐུད་དུ་ལྟ་རྒྱུ་ཡིན། དེ་རིང་ཤོད་དུས་ཚོད་མང་ང་ཟིག་མེད་གི། དཔེ་འཇོག་རྒྱུ་ན་བཙན་པོ་གི་སྐབས་བ། བཙན་མོ་སད་མ་ཀར་ལྟ་བུ་ཟིག་ཡིན་གྱི་ན་ཆབ་སྲིད་ཀྱི་དོན་ན་ཕྱག་ཟིག་ཡོད་ནི། དེའི་ཐོག་ནས་ཆི་ཟིག་ར་སྤྲོད་ལས་ཐུབ་གི་ཟེར་ན། ཨོ་བུ་མོ་ཐམས་ཅད་ཀོ་ཆི་མོ་ཟིག་རེད་ཟེར་ན། ལོ་13་14་ཐོན་དུས་ས་སོ་གནས་བྱིན་བཏང་ཟིག་གནས་སྟེར་དོན་ཆི་ཟིག་བུ་མོ་དེ་གི་བདེ་སྐྱིད་མ་རེད། བུ་མོ་དེ་གི་རང་མོས་མ་རེད། ཆབ་སྲིད་ཀྱི་ལག་ཆ་ཟིག་རེད། རྒྱལ་རབས་དང་རྒྱལ་རབས། རྒྱལ་ཁབ་དང་རྒྱལ་ཁབ་དེའི་བར་གྱི་ཤོར་དུས་ཟིག་རེད། བུ་མོ་དེ་འདོད་མི་འདོད་ལ་ལྟ་རྒྱུ་མ་རེད། བུ་མོ་དེ་དགའ་མི་དགའ་ལྟ་རྒྱུ་མ་རེད། དེ་མོ་གི་ལོ་རྒྱུས་ང་ཚོ་གི་མ་འོངས་པ་ན་སློབ་སྦྱོང་ཡེད་ད་དང་ང་ཚོ་གི་ལྟ་དགོས་གི། དེ་ལོ་རྒྱུས་དེ་ཤེས་ན་ཆི་མོ་ཟིག་རེད་ཟེར་ན། ངི་ཐོག་གི་གཡུ་བྱུ་རུ་རྒྱན་ཆ་ཟིག་གི་ད་མི་འཇོན་ག་ཟེར་ནོ་དེ་འདུ་ཤེས་དེ་རྟོགས་པ་དེ་སད་རྒྱུ་རེད། འདུ་ཤེས་དེ་སྐྱེ་རྒྱུ་རེད། དེ་སྐྱེ་དགོས་ཡེད་ད་གི། དེ་སྐྱེས་ན་ད་གཟོད་ད་ཆི་ཟིག་རེད་ཟེར་ན། ང་ཚོ་གི་འགན་འཁྲི། ཆི་ཟིག་གི་འགན་འཁྲི་རེད། རང་ཉིད་ནས་བཟུང་སྟེ་སྤྱི་ཚོགས་ཟིག་འགན་ན་འཁུར་ཐུབ། རྒྱལ་ཁབ་ཟིག་འགན་ན་འཁུར་ཐུབ། དེ་ཐུབ་པ་ར་དགོས་གི། དེའི་དོན་གི་བོད་གི་བུད་མེད་གི་ལོ་རྒྱུས་བལྟས་ཡོང་ན། བོད་གི་ལོ་རྒྱུས་དེབ་ཐེར་ཆོས་འབྱུང་ཐམས་ཅད་གོ་ནང་ང་བལྟས་ཡོང་ན། བུད་མེད་གི་ལོ་རྒྱུས་ཞེས་པ་དེ་ཧ་ལམ་དཀོན་པོ་རེད། བོད་བཙན་པོ་གི་རྒྱལ་རབས་ནས་བུད་ལས། བོད་སིལ་བུར་འཐོར་ནོ་ནས་བུད་ལས། དཔེ་འཇོག་རྒྱུ་ན། ལྷ་རིན་ཆེན་མཚོ་ལྟ་བུ་ཟིག་ན། རྒྱལ་རབས་ཉག་ཕྲ་ཡི་ཕུ་བོ་བཀྲོངས་བཏང་ངེ་ར། རྒྱལ་རྒྱུད་ཆད་ལ་ཡོད་དུས་ས་སོ། ལྷ་རིན་ཆེན་མཚོ་གི་སྲིད་བཟུང་བཏང་ཟིག་དེ་ནས་མར་འོང་ན། ང་ཚོ་འདི་ས་གི་སྡེ་དགེ་རྒྱལ་པོ་ལྟ་བུ་ཟིག་ན། རྒྱལ་རྒྱུད་ཆད་ལས་ར་ཉག་ཕྲ་ཡི་ད་དུས་ས་སོ། རྒྱལ་དབང་སྐུ་ཕྲེང་བདུན་པ་ཚང་གི་ཚ་མོ་ཡེ་ཤེས་དབང་མོ་དེ་ད་གནས་བྱིན་ནས་ད་རྒྱལ་རྒྱུད་དེ་བཟུང་བཏང་ཟིག་དེ་དང་དེ་འདྲ་བ་གི་ལོ་རྒྱུས་ཧ་ལས་པ་རེད་དེ། དེ་བྱས་ན་བོད་ཀྱི་བུད་མེད་ལ་ལོ་རྒྱུས་ཡོད་གི། ང་ཚོ་ད་ལྟ་ཞིབ་འཇུག་པ་ཡིན་ན་འདྲ། མཁས་པ་རྣམ་གསུམ་ཡིན་ན་འདྲ། མང་པོ་གི་ཞིབ་འཇུག་གི་ཁྱབ་ཁོངས་དེ་གང་ན་ཡོད་གི་ཟེར་ན། ལོ་རྒྱུས་དེའི་ཐོག་ན་ཡོད་གི། བོད་ཀྱི་ལོ་རྒྱུས་ཀྱི་ཐོག་ན་ཡོད་གི། ཡིན་ན་ཡང་བུད་མེད་ཀྱི་ལོ་རྒྱུས་མེད་གི། ང་ཚོ་བོད་ལ་མཚོན་ནས་ཡོང་རྒྱུ་ན་ཆོས་འབྱུང་དང་ལོ་རྒྱུས་འདི་མོ་མང་ང་ཟིག་ཡོད་གི་ར། བོད་ཀྱི་བུད་མེད་ཀྱི་ལོ་རྒྱུས་མེད་གི། ཡུལ་ལྷ་གཞི་བདག་དང་རི་ཆུ་སྤང་གསུམ་དང་ཐམས་ཅད་གོ་ལ་ལོ་རྒྱུས་ཡོད་པ་རེད། ཐ་ན་ང་ཚོ་གི་གོས་རྒྱན་ཡིན་ན་འདྲ། ཐ་ན་ང་ཚོ་གི་ཅ་ལག་ཡིན་ན་འདྲ། ཐམས་ཅད་གོ་ལ་ལོ་རྒྱུས་ཡོད་པ་རེད། བུད་མེད་ལ་ལོ་རྒྱུས་མེད་གི། དེ་སྟོང་ཆ་ཆེན་པོ་ཟིག་རེད། བུད་མེད་ལ་ལོ་རྒྱུས་མེད་ནི་ཨེ་རེད་ཟེར་ན་མ་རེད། བུད་མེད་ལ་ལོ་རྒྱུས་ཡོད་གི་ར། བུད་མེད་ལ་ལོ་རྒྱུས་འབྲི་ནི་མེད་སོང་ཟིག་དེ་ཆི་ཟིག་མཚོན་ནི་རེད། ཨོ་སྤྱི་ཚོགས་འདི་སྐྱེས་པ་གི་སྤྱི་ཚོགས་ཟིག་རེད། དེ་ན་ད་ངས་ད་ཆི་བྱེད་གོ་ནོ། ང་ཚོ་འགན་འཁྲི་ཡོད་གི་ཟེར་གོ་ནོ། རང་ཉིད་ཀྱི་ལོ་རྒྱུས་རང་ཉིད་ཀྱིས་འབྲི་དགོས་ཡོད་ད་གི། དེ་ན་མ་འོངས་པ་ན་རང་ཉིད་ཀྱི་ལོ་རྒྱུས་རང་ཉིད་ཀྱིས་འབྲི་རྒྱུ་ན། ང་ཚོ་ད་ལྟ་ལག་ཆ་ཆི་ཟིག་གྲ་སྒྲིག་དགོས། ཤེས་རབ་གྲ་སྒྲིག་དགོས། ཐོས་པ་གྲ་སྒྲིག་དགོས། སློབ་སྦྱོང་གྲ་སྒྲིག་དགོས། རྒྱན་གོས་ཙམ་ཟིག་གི་གཡུ་བྱུར་ཙམ་ཟིག་གི་ཆོག་གི་མེད་གི། དེ་འདོར་མི་ཉན་གི། འུ་ཆོ་སྲོལ་རྒྱུན་རེད། དེ་རྒྱུ་མཚན་གི་བདེ་ཐང་ཡོད་ན་འཇོན་ཐང་འཕེལ་ཐུབ་གི། འཇོན་ཐང་དེ་ཆི་གིས་འཕེལ་དགོས་གི་ཟེར་ན། ཡོན་ཏན་ལ་བརྟེན་ནས། སློབ་གཉེར་ལ་བརྟེན་ནས། ཡོན་ཏན་ངེས་ཅན་ཟིག་ཐོན་བཏང་ན་འགན་འཁྲི་ཡོད་པ་ཧ་གོ་གི། ལོ་རྒྱུས་ཡོད་པ་ཧ་གོ་གི། སྐབས་དེ་དུས་ས་སོ་དཀའ་ཁག་ཆེན་པོ་ཟིག་ཡོད་རུང་ང་ར། ཨོ་དཀའ་ཁག་འདི་ཡོད་བཞིན་དུ་ངས་འཁུར་དགོས་ཟེར་ནོ་དེ་གི་སེམས་འདུན་དེ་ཡོད་གི། སྤོབས་པ་དེ་རྒྱས་ཐུབ་གི། འདི་ངས་ལས་དགོས་ཟེར་ནོ་སྙིང་སྟོབས་དེ་ཡོད་ཐུབ་པ་ཟིག། ཁ་སང་དེ་རིང་ང་ཚོ་མཚོན་ནས་ཡོང་རྒྱུ་ན། མཁས་པ་མང་བོ་མཉམ་དུ་གདན་ཐོག་གཅིག་ག་འཛོམས་མི་ར་བགྲོ་གླེང་བྱ་དགོས་ཟེར་སོ་བོད་མི། ཁ་སང་དེ་རིང་ང་ཇེ་མང་ཇེ་མང་རེད། སྔོན་ཆད་ཡིན་ན་ཡོད་ནི་མ་རེད། ངས་ནམ་རྒྱུན་དུ་རྩོམ་རིག་གི་ཚོགས་འདུ་འཚོགས་རེ་ར་ངས་དེ་ཟེར་ནི། བོད་ཀྱི་རྩོམ་རིག་གི་སྡེ་འདི་རྩོམ་རིག་གསར་བ་དར་རེ་ར་ལོ་45འགོར་སོང་ཟིག། 1900ཐམ་པ་ནས་ལས་བརྩིས་ན་ལོ་45གི་རིང་ང་རྩོམ་རིག་དེ་གོང་འཕེལ་ལ་སོང་ནོ་དེ་སྐྱེས་པ་གི་རྩོམ་རིག་རེད། བོད་ཀྱི་བུད་མེད་ཀྱི་རྩོམ་རིག་འདི་གོང་འཕེལ་ལ་ཆི་གི་སོང་ཡོད་གི་ཟེར་ན། སྐྱེས་པ་རྣམས་ལོ་20སོང་ནོ་གི་རྗེས་ནས་བུད་མེད་རྣམས་ད་གཟོད་ལམ་མ་ཆས་ཟིག། དེ་བྱས་བཏང་ན་སྐྱེས་པ་རྣམས་ལོ་40སོང་ས་སོ་བུད་མེད་རྣམས་ལོ་20མ་གཏོགས་སོང་མེད་གི། དེ་རྒྱུ་མཚན་ཆི་ཟིག་རེད། མ་སོང་ནོ་རྒྱུ་མཚན་ཆི་ཟིག་རེད། ཆི་ཟིག་འགྱོ་མ་ཐུབ་ནི་རེད། དེ་ང་ཚོ་བསམ་གཞིག་གཏང་རྒྱུ་གི། ཨེ་ནས་བསམ་གཞིག་དེ་གཏང་དགོས་བཏང་ན་ད་ཆི་དགོས་གི། ཤེས་རབ་དགོས་གི། ཐོས་པ་དགོས་གི། དཔེ་ཀློག་དགོས་གི། ད་ད་ཐེངས་ས་ཆ་འདི་ཡོང་ངས་གཅིག་ལྟ་རྒྱུ་ན་མཁན་པོ་རྣམས་ཀྱི་བཀའ་དྲིན་ན་བླ་མ་རྣམས་ཀྱི་བཀའ་དྲིན་ན་ཁྱེད་རང་ཚོ་གི་ས་འདི་ཧ་ལས་པ་གི་འདི་མོ་ཕུན་སུམ་ཚོགས་པ། འདི་མོ་དགའ་འོས་པ། འདི་མོ་བྱིན་རླབས་ཅན་ཟིག་རེད། ངས་ནས་བཤད་ན། འདི་མོ་གི་ས་ཆ་ཡུལ་ལུང་པ་ཚོ་ཆུང་ཆུང་ཟིག་ཟེར་ན་འདྲ། ཡང་ན་ཡུལ་ཚོ་ཆུང་ཆུང་ཟིག་ན་འདི་མོ་དཔེ་སྐྲུན་ཁང་འདི་དཔེ་ཁང་ཚ་ཡ་ཟིག་ཁོམ། འདིར་བཞུགས་ཀྱི་བུ་མོ་མང་ང་གི་ད་སློབ་གྲྭ་འགྱོ་མྱོང་གྱི་རེད། ཡི་གེ་ཀློག་མྱོང་གྱི་རེད། འདི་མོ་གི་ཆ་རྐྱེན་ཟིག་བསྐྲུན་ནོ་ན་འདིའི་ནང་ནས་རང་གི་དུས་ཚོད་ངེས་ཅན་ཟིག་བེད་སྤྱད་ལས་ར། ཨོ་གཟའ་འཁོར་གཅིག་ག་དུས་ཚོད་དུ་བེད་སྤྱོད་ཀྱི་ཡིན། ཉི་མ་གཅིག་ག་དུས་ཚོད་དུ་བེད་སྤྱོད་ཀྱི་ཡིན། དེ་འཆར་གཞི་དགོས་གི། མྱི་ཚེ་ལ་འཆར་གཞི་མེད་ན་སེམས་གི་ནང་རླུང་གཡུག་གི། ད་རྒན་ཆོས་དཔལ་བཟང་པོ་གི་ད་ཞིག་གསུང་གོ་ནོ་དེ་དོགས་འཚེར་གི་ནད་ཟེར་གོ་ལ། དོགས་འཚེར་གི་ནད་དེ་གང་ནས་ཡོང་ནི། ཕྱི་གི་གནོན་ཤུགས་ར་རེད། ད་ཞིག་ངས་བཤད་གོ་ནོ་གཞན་གི་གཉའ་གནོན་ཐུབ་ཚོད་བརྙས་བཅོས་ཁྱིམ་ཚང་གི་ནང་ན་ཡིན་ན་འདྲ། སྤྱི་ཚོགས་གི་ཐོག་ན་ཡིན་ན་འདྲ། དེ་དོགས་འཚེར་གི་ནད་དེ་ཡོང་ཁུངས་གཅིག་རེད། གཞན་པ་ཟིག་གང་རེད། ད་ཞིག་ངས་རང་གི་ནང་ནས་ཟེར་གོ་ནོ། ནང་ནས་གང་རེད་ཟེར་ན་རང་གི་སྒྱིད་ལུག་ལེ་ལོ་བག་འཁུམས་དེ་རེད། དེ་བྱས་བཏང་ན་བག་འཁུམས་དང་ལེ་ལོ་དང་སྒྱིད་ལུག་འདི་འདོར་དགོས་ན་རང་གི་འཆར་གཞི་ཟིག་དགོས། མི་ཚེ་དེ་ལ་འཆར་གཞི་ཟིག་དགོས། དེ་རྒྱུ་མཚན་གི་ངས་བསམ་ན་འཇོན་ཐང་ཡོད་དུས་ས་སོ་ཐོབ་ཐང་རང་ང་ཐོན་ནས་འདུག། ང་ཚོ་ལ་འཇོན་ཐང་མེད་ན་ཐོབ་ཐང་གཞན་གི་ལྗིད་ཏིག་སེ་ལག་བཞག་ན་ར་ང་ཚོ་གི་འཇོན་རྒྱུ་མ་རེད། གོ་ཤེས་རྒྱུ་མ་རེད། དཔེ་འཇོག་རྒྱུ་ན། འཇོན་ཐང་མེད་ནི་ཟིག་ག་འདི་ནས་སྒོར་མོ་ཁྲི་100ཐམ་པ་ཁྱོད་ལག་བཞག་པ་དང་། ཨོ་ཁྱོད་སོང་བ་ལས་གཏོད་བྱོས་ཟེར་འཇོག་རྒྱུ་ན་ཁྱོས་ཆི་ཟིག་ལས་རྒྱུ། དེའི་རྒྱུ་མཚན་གི་ཤེས་རབ་འཕེལ་གི་འཇོག་རྒྱུ། ཐོས་པ་བཙལ་རྒྱུ་འདི་ཞེ་གི་གལ་ཆེན་ཟིག་རེད། མི་ཚེ་གི་དུས་རབས་གསར་བ་གི་ནང་ཡང་ན་ང་ཚོ་གི་དུས་སྐབས་དུས་རབས་གསར་བ་འདིའི་ནང་བུད་མེད་གི་ཕྱོགས་སོ་སོ་ནས་འཇོན་ཐང་འདི་ཡར་ར་འཕེལ་གི་བཅུག་ན་ད་གཟོད་ཆི་ཟིག་ག་ཕན་གི་ཟེར་ན། ང་ཚོ་སྤྱི་ཚོགས་ལ་ཕན་གི། དཔེ་འཇོག་རྒྱུ་ན། ཁྱིམ་ཚང་དང་གཞུང་གི་ལས་ཀ་གཉིས་ཀ་འཇོན་དགོས་ནོ། དཔེ་འཇོག་རྒྱུ་ན། རྒན་ལྷ་སྐྱིད་ལྟ་བུ་ཡིན་ན། བུ་གུ་གཅིག་གི་མི་ཚད་གཉིས་ཡོད་གི། རྒན་འཆི་མེད་དབང་མོ་ལྟ་བུ་ཡིན་ན། ཧ་ལས་པ་རེད། འདི་དང་འདི་འདྲ་བ་ང་ཚོ་དཔེ་གསོན་པོ་ཡོད་གི། ཕྱི་ནང་གཉིས་ཀ་འཇོན་ནི་འདུག་གི། འཇོན་ནི་མི་ཚད་གི་གྲུབ་འབྲས་རྒྱ་ཆེན་པོ་བླངས་བཞག་གི། འདི་འུ་ཆོ་མིག་གི་ལྟ་ས་ཟིག་རེད། དེ་རྒྱུ་མཚན་གི་ངས་བསམ་ན་ང་ཚོ་གི་འཇོན་ཐང་འདི་ཐོབ་ཐང་གི་རྩ་བ་རེད། རང་ཉིད་ལ་འཇོན་ཐང་མ་འཕེར་ན། ཐོབ་ཐང་ལག་བཞག་ན་ར་འཇོན་གྱི་མ་རེད། དེ་ནས་ད་ང་ཚོ་ཁ་སང་དེ་རིང་དཀའ་ཁག་ཆེན་པོ་ཡོད་གོ་ནི་རེད་ད། དཔེ་འཇོག་རྒྱུ་ན་ང་ཚོ་གི་ལས་གཏོད་ལས་རྒྱུ་འདི་དཀའ་ཁག་ཆེན་པོ་ཡོད་གི། ན་དཀའ་ཁག་ཆེན་པོ་ཡོད་ན་ད་གང་ན་དཀའ་ཁག་ཆེན་པོ་ཡོད་གི་ཟེར་ན། ཕྱི་གི་གནོན་ཤུགས། ཕྱི་གི་གོ་སྐབས་མི་རག་རྒྱུ། དེ་འཕྲོ་ནས་ནང་གི་འཁོར་བ། ནང་གི་བུ་ཕྲུག་སྐྱོང་རྒྱུ། དེ་མོ་ཡོད་ཁ། དེ་བྱས་ན་ད། ཨོ། ང་ཚོ་ལ་འཇོན་ཐང་ཡོད་ལས་གོང་འཕེལ་ལ་འགྱོ་གི་དེ་འུ་ཆོས་ཁྱིམ་ཚང་སྐྱུར་རྒྱུ་དེ་མ་རེད། བཟའ་ཚང་སྐྱུར་རྒྱུ་དེ་མ་རེད། བཟའ་ཚང་དང་བུ་ཕྲུག་དང་མཉམ་དུ་འགྱོ་ཐུབ་ན་དེ་ཞེ་གི་ཨང་དང་པོ་རེད་བསམ་གི། དེ་བྱས་བཏང་ན་ངས་འདི་ནས་འདི་དང་བརྟེན་ནས་བཤད་ན་འདོད་གོ་ནོ་གང་རེད་ཟེར་ན། ཆོས་ཐམས་ཅད་ཀོ་འཕེལ་རྒྱས་ཀྱི་རང་བཞིན་ཅན་ཡིན་ནོ་དོན་གི། ཡང་ན་ཆོས་ཐམས་ཅད་ཀོ་འགལ་ཟླ་གི་རང་བཞིན་ཅན་ཡིན་ནོ་དོན་གི། མེད་པ་ནས་ཡོད་པ། དཔེ་འཇོག་རྒྱུ་ན་ད་ཐེངས་གི་ང་ཚོ་གི་ཚོགས་འདུ་འདི་ལྟ་བུ་ཟེར་ན་སྐབས་དང་པོ་རེད། མེད་པ་ནས་ཡོད་པ་གི་བཏང་བཏང་ནི་རེད། དེ་རིང་ཉི་མ་བཟུང་སྟེ། ཁམས་བྲག་མགོ་གི་ཡུལ་འདི་ནས་འདི་མོ་གི་རྒྱ་ཆེན་པོ་གི་ཚོགས་འདུ་ཟིག་འཚོགས་བཏང་ནི་རེད། ཡོད་པ་ནས་འཐུས་ཇེ་ཚང་བཏང་རྒྱུ་དེ་ང་ཚོ་གི་འགན་འཁྲི་རེད། དེ་མི་ཚད་གི་སྐྱེས་པ་རྣམས་གི་རང་གི་གོ་རྟོགས་དང་རང་གི་སྤྱོད་ལམ་དུ་མ་བསྒྱུར་ན་ང་ཚོ་ཁ་ཁ་འགྱོ་ན་ཡང་ཐང་གི། ངས་བསམ་ན་བྱ་ཟིག་ག་མཚོན་ནས་ཡོང་ན་གཤོག་ཟུང་རེད། སྐྱེས་ཕོ་མོ་གཉིས་ཀ་གཤོག་ཟུང་རེད། ཐབས་ཤེས་རེད། དེ་དོན་གི་ང་ཚོ་མཉམ་འགལ་སོང་ན་འགྲིག་གི། གཅིག་གིས་གཅིག་མ་བསྐྱུར་ན། གཅིག་གིས་གཅིག་སྐྱོར་རེ་སོང་ན་རྒྱག་ཤེས་རེད་བསམ་གི། ད་དུས་ཚོད་ཀྱི་དབང་གིས་ངས་འདི་མོ་ཙམ་ཟིག་ཞུ་རྒྱུ་ཡིན། ཁྱེད་རྣམ་པ་དེ་བྱས་ན་བཀའ་དྲིན་ཆེ། དེ་བྱས་ན་ངས་ད་རུང་ཁ་གསབ་ཟིག་རྒྱག་ན་འདོད་གོ་ནོ་གང་ཡིན་ཟེར་ན། ང་ཚོ་གི་ཡོན་ཏན་སྦྱང་ནས་མི་ཚད། རྒྱང་རིང་ང་འཕུར་ཐུབ་ནས་མི་ཚད། སྲོལ་རྒྱུན་གི་ནང་ན་སྲོལ་བཟང་ཟིག་ར་སྲོལ་ངན་ཟིག་གཉིས་ཡོད་ནི། སྲོལ་བཟང་ཐམས་ཅད་ཀོ་འཛིན་དགོ་གི། སྲོལ་རྒྱུན་ཐམས་ཅད་ཀོ་འདོར་དགོ་གི། ཨོ་ད་རང་གི་རྒྱ་ཡིག་རྒྱ་སྐད་ཅིག་ཤེས་སོང་ན་རང་གི་བོད་གོས་ཡང་མི་གོན་ནས་བོད་སྐད་ཡང་མི་བཤད་ནས་ བུ་གུ་ཆུང་ཆུང་རྣམས་ལ་ལམ་སྟོན་ཡང་མི་བྱེད་ནས་རྒྱ་ཡིག་རྒྱ་སྐད་གི་ལམ་ནས་འགྱོ་རྒྱུ་ཟེར་ན། ངས་བསམ་ན་འུ་ཆོ་ལམ་ཐུང་གི། མིག་རྒྱང་ཐུང་གི། ང་ཚོས་ཕམ་ཁ་ཉོ་རྒྱུ་རེད། དེའི་དོན་གི་ང་ཚོ་གི་འཛམ་བུ་གླིང་གི་སའི་གོ་ལ་འདི་སྐྱོབ་དགོས་བཏང་ན་ང་ཚོ་གི་རིག་གནས་རག་ལས་བསྡད་ནོ་དེ་རྣམ་པ་ཟིག་སེམས་མ་འཛིན་རྒྱུ། བཀའ་དྲིན་ཆེ། Thanks for watching.